འཛམ་གླིང་གེ་སར་རྒྱལ་པོའི་སྒྲུང་ནི་གཞི་རྒྱ་ཆེ་ལ་ནང་དོན་ཕུན་སུམ་ཚོགས་པ། པོ་ཏི་མང་ཞིང་ལོ་རྒྱུས་རིང་བ། ཡུན་རིང་བའི་བརྒྱུད་སྤེལ་གྱི་གོ་རིམ་ཁྲོད་རྒྱུན་ཆད་མེད་པར་འཐུས་ཚང་དང་འཕེལ་རྒྱས་བྱུང་བའི་བོད་མི་རིགས་ཀྱི་སྤྱང་གྲུང་དང་བློ་གྲོས། སྙིང་སྟོབས། རླབས་ཆེ་བའི་གསར་གཏོད་ཀྱི་མཐུ་ནུས་བཅས་འདུས་ཡོད་ལ། གནའ་རབས་བོད་ཀྱི་སྤྱི་ཚོགས་འཚོ་བ་དང་རིག་གནས་ཀུན་སྤྱོད། ཡུལ་སྲོལ་གོམས་གཤིས་སོགས་མཚོན་པའི་ཤུལ་བཞག་ཀུན་ཁྱབ་ཅིག་ཡིན། སྒྲུང་པ་ནི་གེ་སར་རིག་གནས་འཛིན་སྐྱོང་སྤེལ་གསུམ་གྱི་བླ་སྲོག་ལྟ་བུ་དེ་ཡིན་ལ། འབྲི་སྟོད་ནི་གེ་སར་རིག་གནས་ཀྱི་ཕ་ས་ཞིག་རེད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་གེ་སར་སྒྲུང་པ་ལྷག་པ་གཡུལ་རྒྱལ་དང་སྐལ་བཟང་འཕྲིན་ལས་གཉིས་དང་མཉམ་དུ་གེ་སར་སྒྲུང་པའི་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེ་ཡང་ས་ཡར་ཡར་ཡོང་ན་ཡག་གི་ཞིག་ས་སྐྱིད་པོ་སྤང་དང་མེ་ཏོག་རེད་གསུངས་པ་ནང་ལྟར། ང་ཚོ་ད་ལྟ་མཚོ་སྔོན་ཞིང་ཆེན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲི་སྟོད་རྫོང་ན་ཡོད། ད་འབྲི་སྟོད་རྫོང་ནི་སྒ་སྐྱ་ལོ་སེང་ལྕམ་འབྲུག་མོའི་གི་འཁྲུངས་ཡུལ་ཡིན་པ་མ་ཟད། ད་དེང་སང་འདི་ན་ནི་བོད་ཀྱི་བར་སྒྲུང་གི་སྒྲུང་པ་ཧ་ཅང་མང་བའི་གི་ས་ཆ་ཞིག་རེད། ད་དེ་རིང་ང་ཚོས་འདི་ནས་ལ་བར་སྒྲུང་གི་སྒྲུང་པ་ལྷག་པ་གཡུལ་རྒྱལ་དང་ཀརྨ་འཕྲིན་ལས་གཉིས་དང་མཉམ་དུ་ལ་ཁོ་གཉིས་ཀྱི་བར་སྒྲུང་གི་སྐོར་ནས་ལ་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་ཀ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 འབྲི་སྟོད་སྐྱིད་པོ་འདུག་ཨ་ས། འབྲི་སྟོད་སྐྱིད་པོ་འདུག་ཁྱོད་གཉིས་ཕ་ཡུལ་ས་སྐྱིད་པོ་འདུག་གོ། ང་གཉིས་ཀྱི་ཕ་ཡུལ་ལ་ད་དེ་རིང་མཛེས་ལྗོངས་ཡག་པོ་འདུག་ང་ཚོ་སོང་ན་གནམ་ས་དབྱར་ཅན། རེད་རེད་རེད། ཧ་ཅང་སྐྱིད་པོ་འདུག་ད་དེ་རིང་སང་ཉིན་དུས་ཚོད་11་ན་དེ་རེད་ཨ་རེད། རེད་རེད། ཡ་ཀ་ལུ་ངོ་མ་ཞིག་དང་ས་ཆ་ཚང་མ་ལ་ཞིག་ཏུ་དེའི་ནང་ནས་ལ་རེ་འབྲི་སྟོད་ལ་ངོ་མ་སྐྱིད་པོ་འདུག་རེད། ལགས་སོ་ལགས་སོ། ད་དགུན་ཁ་ཡིན་ན་དེ་ཆོག་ས་རེད་གོ། རེད་རེད་རེད་རེད། ད་ད་དབྱར་ཁ་ཡིན་ན་དབྱར་ཁ་སྐྱིད་པོ་འདུག་ད་དེ་རིང་ར་ཡིན་ན་ད་གནམ་པ་རི་ལ་དེ་ནས་སྨུག་པ་གཡོགས། རེད་རེད་རེད། གནམ་གི་དགའ་སུ་ཞིག་རེད་ལ། རེད་རེད་རེད། ཞྭ་མོ་དེ་ཡིན་ད་ན་ཕེབས། ལགས་སོ་རྟེན་འབྲེལ་འགྲིག་སོང་ལ། ལགས་སོ་ལགས་སོ་ལགས་སོ། ང་རང་ཡིན་ན་ད་འབྲི་སྟོད་ལ་ཡོང་རྒྱུ་ཐེངས་དང་པོ་ཡིན། ཨོ་ལགས་སོ་ལགས་སོ། ཐེངས་དང་པོ་ཡིན། དེ་ནང་ནས་འོང་ཚར་དེ་ནས་ད་ང་སྤྱིར་བཏང་གི་བྱམས་པའི་ཁ་བརྡ་གི་ནང་ནས་ལ་གེ་སར་སྒྲུང་གི་སྐོར་ནས་ལ་ད་ཁ་བརྡ་མང་པོ་བྱས་མྱོང་། ལགས་སོ་ལགས་སོ། དེ་ནང་ལ་སྒྲུང་པ་དེ་ཚོ་ལ་མང་པོ་ལ་བཅར་འདྲི་བཟོ་མྱོང་། ད་ཁྱོད་ཚོ་རིག་མྱོང་གི་རེད་རེད། རེད་རེད། ལགས་སོ་ལགས་སོ། ད་དེ་རིང་ང་ཚོ་གི་འདི་ནང་ལ་ཐོན་འོང་དེ་ལ། ད་བར་སྒྲུང་ཟེར་དུས་ང་རང་སོང་ན་ཞིག་ཁྱད་མཚར་ན་རེད་སོང་རེད། རེད་རེད་རེད། ཅི་འདྲ་བྱས་ནས་བར་འོང་ལེ་ཡིན་གྱི་རེད་སོང་ལ་ལ་གི་ཨ་འདི་བཟོ་རྒྱུ་མ་རེད་ཨ་རེད། ད་གི་ལྷག་པ་གཡུལ་རྒྱལ་ཁྱེད་རང་གི་ལྟ་འོང་དེ་ལ་ཁྱེད་རང་གི་བར་སྒྲུང་ལ་ཡོང་ཅི་ཟེར་གི་ཁྱད་ཆོས་འདྲ་པོ་ག་འདྲ་འདྲ་ཞིག་འདུག་ད་སྤྱིར་བཏང་འབྲི་སྟོད་ལ་ཟླ་བ་ཡིན་ན་འདྲ་བོད་ས་ཆ་ལ་བར་སྒྲུང་གི་སྒྲུང་པ་མང་པོ་འདུག་ཨ། རང་གི་རང་གི་དཔེར་ན་ཨ་ནི་ད་དེ་ང་བར་སྒྲུང་འདི་ལ་འདི་འདྲ་འདྲ་ཞིག་འདུག་ཁྱད་ཆོས་འདི་འདྲ་ཞིག་འདུག་བསམ་གྱི་ག་འདྲ་འདུག་ལགས་སོ་ལགས་སོ། ལགས། ད་ང་རང་ཉིད་འདྲ་མཚོན་ན་ད་ཙག་བྱས་ན་གེ་སར་གི་སྒྲུང་པ་བར་སྒྲུང་དུ་རང་ཉིད་ལ་ད་ཙག་བྱས་ན་ད་བར་སྒྲུང་ལ་ཁྱད་ཆོས་དུ་ཨང་དང་པོ་ཟེར་གི་འདྲ་ད་རི་གཙང་མ་ས་གཙང་མ་དེ་ནི་མཐོ་སྒང་གི་དེ་འདྲ་ན་ད་ཙུག་གི་ང་རང་ཉིད་འདྲ་ཡིན་ན་ད་གཉིད་བསྡད་དུས་དེ་ན་ད་གེ་སར་གི་སྒྲུང་དུ་བར་འོང་ཟེར་རེད། དེ་ཡིན་དུས་ད་རང་ཉིད་སྒྲུང་ཤེས་ཡོད་ནི་གི་སྐབས་དེ་ན་སྒྲུང་མ་ཤེས་གི་སྔོན་དེ་ན་ད་ཙག་བྱས་ན་ས་གཙང་མ། རི་གཙང་མ། ཅི་ཙི་མཛེས་ལྗོངས་ཡིན་ན་ད་དེ་ཙི་ཙི་ཤེས་ཐུབ་ལེ་ཟེར་གི་ན་ད་དེ་ཁྱད་ཆོས་ཅུང་ཙག་ཙག་འདའ། དེ་ནི་ཡང་དགོས་སུ་ཟེར་གི་འདྲ་ད་རང་ཉིད་ཀྱི་སྒྲུང་མ་ཤེས་ཀྱི་སྔོན་དེ་ན་ད་གེ་སར་རྒྱལ་པོ་གི་འཁོར་གྱི་དགྲ་ལྷ་ཝེར་མ་13། དེ་འཁོར་གྱི་དཔའ་ཐུལ་ཐམས་ཅད་ལ་ད་ཙུག་གི་ནང་གི་གསོལ་བ་སྨོན་ལམ་འདེབས་དེ། ནི་དེ་གི་ཐུགས་རྗེ་བྱིན་རླབས་དེ་ཙུག་གི་ནང་ད་ང་རང་ཉིད་ཀྱི་སྣ་ནང་ལ་ཕ་ཞེས་སྙིང་རུས་པ་ལྡང་ནས་སོ་གསོལ་འདེབས་ཀྱི་སྨོན་ལམ་རྒྱག་དེ་ནས་ཙུག་གི་ནང་ང་རང་ཉིད་ཀྱི་གེ་སར་གྱི་སྒྲུང་དེ་བབ་ལུས་ཀྱི་རྩ་གི་ཙུག་གི་ནང་གི་ནང་དེ་ནས་རྩ་རྒྱུད་ཀྱི་སྟེང་དེ་རྩ་ལ་མནན་རྒྱུ་རྩ་ལ་ཕ་ཤེས་རྒྱུ་དེ་འདྲའི་ཤེས་ཚབ་ཀྱི་རྗེས་ནས་དེ་ད་གཟོད་ང་གི་ད་གེ་སར་གྱི་སྒྲུང་དེ་ཤེས་རྒྱུ་དེ་འདྲ་ཟེར་རེད་འདུག་རེད་རེད་རེད། དེ་ཁྱོད་རང་གི་ཁྱད་ཆོས་རེད་འདི་རེད། ལགས་སོ། དེ་ཀརྨ་འཕྲིན་ལས་ད་ཁྱོད་རང་གི་སྐྲ་ཚུ་རྫིག་པོ་འདུག་ཨ། ལགས་སོ། ལགས་སོ། གླིང་གེ་སར་གྱི་སྐབས་སུ་གི་ད་དཔའ་ཐུལ་གཅིག་གི་སྐྲ་འདྲ་ཅིག་ཡིན་ས་རེད་གོ། ད་འདི་འདྲ་གི་ཐུང་ཡོད་མོ་ད་ནང་ལུས་སུ་འཛའ་འདི་འདྲ་གི་སལ་རྩེ་རིགས་ཀྱི་སྣང་བ་ལ་ཅི་ཞིག་སྒྲུང་བཤད་གི་བསམ་གྱི་ན་ཨེ་འདི་གི། ད་དེ་ནི། ད་དེ་རིང་ཡུལ་ལྗོངས་འདི་གི་རྣམ་པ་ལ་ལྟ་ནས་རྒན་ལགས་གི་སྒྲུང་ཅིག་བཤད་ན་གི། ལགས་སོ་ལགས་སོ། ད་དེ་འདྲའི་ཚོར་སྣང་མཐོང་འདུག་ལགས་སོ། ད་དེ་འདྲ་རེད། དེ་ནས་ད་དེ་རིང་འདྲ་ཡིན་ན་སྒ་སྐྱ་ལོ་གི་ས་ཆ་ད་འདི་ན་ལ་ཕྱིན་ན་ཕེབས། དེ་ནས་རྟེན་འབྲེལ་འདྲ་ད་སྒ་སྐྱ་ལོ་གི་ས་ཆ་ནས་སྐྱ་ལོ་གི་ལོ་རྒྱུས་ཟེར་ན་ཆགས་རབས་ཟེར་ན་སྒྲུང་ཡོད་རེད་བ། དེ་གི་ནང་ནས་ཐུང་ཐུང་ཚན་པ། ལགས་སོ། ཐུགས་རྗེ་ཆེ་གི། ལགས་སོ། འདི་གི་སྒྲུང་བྱ་སྣ་དགོས་རེད་པས་གི། རྒན་དགོས་ལ་རེད། སྒྲུང་བྱ་སྣ་དགོས་རེད། སྒྲུང་བྱ་འདི་རྒྱུ་རྐྱེན་ཡོད་རེད་ཡ། གི། སྒྲུང་བྱ་འདི་རྒྱུ་རྐྱེན་ཅི་ཡོད་རེད་ཟེར་ན། ད་སྒྲུང་པ་ཟེར་ན་ཡུལ་སྒྲུང་བར་སྒྲུང་ཐོས་སྒྲུང་ད་སྐྲ་སྒྲུང་སྒྲུང་འདྲ་མི་འདྲ་ཚང་མ་ཡོད་རེད། དེ་གི་ནང་ནས་འདྲ་ན་བར་སྒྲུང་ཟེར་ན་དེ་ཞྭ་མོ་འདི་སྒྲུང་བྱ་དེ་སྒྲུང་བྱ་མཚམས་བྱ་ཟེར་སོ། མཚམས་པའི་གི་མཚམས་བྱ་ཟེར་ད། མཚམས་པའི་གི་མཚམས་བྱ་རེད་ཨ། དེ་ལ་བཤད་པ་ཡང་མང་པོ་ཟེར་སོ། ད་དེ་མདོར་བསྡུས་ཡ། ལགས་སོ། ད་མདོར་ན་སྒྲུང་བྱ་བྱུང་བ་ད་སྒྲུང་སྐྱ་ལོ་གི་སྐོར་ཚན་པ་བཤད་ཀྱི་ཡིན་ཨ། རེད་རེད་རེད་གི། ལགས་སོ་ལགས་སོ། སྒྲུང་བྱ་དེ་ན། ཐུགས་རྗེ་ཆེ། ད་སྒྲུང་པ་ཕལ་ཆེར་ལ་ཁུ་རུ་སྒྲུང་བྱ་རེ་ཡོད་ད། ལགས་སོ་ལགས་སོ། རེད། ཅི་ངའི་སྣང་བ་དེ་ལ་ཅི་ལི་གི་པ་ཐི་གི་ནོ་ནི་ཅི་ཡིན་ནོ་ནི་ཤ་ནི་རེད། ལགས་སོ་ལགས་སོ་ལགས་སོ། ཨེ་མ་ཧོ། སྟེང་ནམ་མཁའ་འཇའ་བའི་འཁྲིགས་པ་ལང་། ལྷ་རྩ་ས་དགྲ་ལྷ་སྤྲིན་ཕུང་ལས། ཕ་སྐྱེས་མཆོག་ནོར་བུ་དགྲ་འདུལ་ས། ཤིན་ཏུ་གསལ་བརྗིད་ཀྱི་རྔམ་ཞིང་བཞུགས། ངག་རྒྱལ་པོ་གང་འདུལ་ཐུགས་རྗེ་ཅན། དཔལ་ཨོ་རྒྱན་ཆེན་པོ་སྤྲུལ་པའི་སྐུ། རྗེ་རིགས་གསུམ་གཅིག་བསྡུས་སེང་ཆེན་རྗེ། བུ་མོས་གུས་བཟོད་མེད་གདུང་ཤུགས་ཀྱིས། ཕ་གཅིག་ལ་སྙིང་ནས་གསོལ་བ་འདེབས། ཐུགས་འོད་གསལ་འཕོ་འགྱུར་མེད་པའི་ངང་། བྱམས་སྙིང་རྗེའི་སྤྲིན་ཆེན་གཏེར་དུ་འཁྲིགས། ལས་སྨོན་ལམ་ཐོབ་པའི་གདུལ་བྱ་ལ། མཁྱེན་བརྩེ་མཐའ་མེད་པའི་ཐུགས་རྗེ་ཅན། དཔལ་དགྲ་ལྷ་སྐུ་ཆེན་རེ་རེ་ཡང་། ལྷ་རྩ་གསུམ་དཀྱིལ་འཁོར་གྲངས་ལས་འདས། སྤྲིན་ཙམ་གྱི་བྱིན་རླབས་དབང་ཆེན་ཐོབ། གཡས་དཔའ་བོའི་བྲོ་དང་ཁྲབ་སེ་ཁྲབ། གཡོན་དཔའ་མོའི་ལ་ལས་ཤ་ར་ར། རྟ་ནོར་གྱི་ཧེ་སྒྲ་ལྷང་སེ་ལྷང་། དཔལ་དགྲ་ལྷ་ཞེས་སྒྲ་ཆེན་མེ་ཆེན། སེམས་མེད་དོན་ཅན་གྱི་སྐྱེས་བུ་ལ། ཐ་མ་ཡེངས་མ་ཡེངས་བྱིན་གྱིས་བརླབས། ལུས་འདི་ལ་དགྲ་ལྷ་དཔའ་རྫོང་ཆུས། ངས་འདི་ལ་འཁྲུལ་སོང་དབང་ཤེད་ཀྱི། རྗེ་ཆེ་དང་དབྱེར་མེད་འགྲུབ་པར་ཤོག། བླ་མར་མཁྱེན་ནོ། བླ་མར་མཁྱེན་ནོ། བླ་མ་སྐྱེས་མཆོག་ཡིད་བཞིན་ནོར་བུ་དགྲ་འདུལ་གྱིས། མཁྱེན་ནོ། རིགས་གསུམ་ཀུན་འདུས་པདྨ་ཐོད་ཕྲེང་སྐུ། ཐུགས་རྗེའི་འོད་ཟེར་འཛམ་གླིང་དཔལ་དུ་ཤར། སྐྱེས་མཆོག་སེང་ཆེན་ནོར་བུ་དགྲ་འདུལ་ལ། གསོལ་བ་འདེབས་སོ། མཆོག་དང་དངོས་གྲུབ་སྩོལ། ལ་ལ་ཨ་ལ་ཨ་ལ་རེ་ཡ། ཡ་ཐ་ལ་ལ་མོ་ཐ་ལ་རེ། ཐ་ལ་ལ་ཡེ་ལེ་ལོ་ཟིག་རེ་ཡ། ཨ་ཐེ་རང་ལ་ཤིང་པོ་ལེ་ཏེ་ཡ། ཡ་དང་ཤ་གོང་མ་ལ་ཡར་ཟིག་ནི་ད་ལ་ཅན་ཚངས་པ་དཀར་པོ་ཟིག་འབུལ་ཡ། ཨ་ཐེ་ཐེ་རང་ཁ་མཛེས་གདོང་འགྲོ་མཛེས་ཡ། ཡ་པ་མ་ཉེས་ཅན་ཤིང་ཁང་ཟིག་ནི་ཉིན་ཐེ་ཀ་ལ་ཀེ་མཛེས་ཟིག་ཏེ་ཡ། ཉི་མའི་ཤེས་པ་འབངས་ཀྱི་ཟིག་བསྐོར་ཡ། ཡ་ཏི་ར་ཁ་མཛེས་གདོང་འགྲོ་ཟིག་མཛེས་འོ་ལ་རྒྱལ་བཙོང་ན་རི་མཛེས་ཟིག་ཏེ་ཡ། ཨ་ཐ་ལ་མའི་ཤེས་པ་འབངས་ཀྱི་ཟིག་བསྐོར་ཡ། ཡ་ཏི་ར་ཁ་མཛེས་གདོང་འགྲོ་ཟིག་མཛེས་ཁ་མཛེས་ཁ་བ་འབབ་འབབ་འདྲ་ཆེ་ཡ། རྒྱབ་རྟེན་ཕ་ཡུལ་མཚམས་མཚམས་ཟིག་ཆེ་ཡ། ཡ་པ་དགྲ་ལྷ་ཉི་ཟླ་དམར་པོ་ཟིག་ཏེ་ཏེ་ཏེ་ར་ཁ་མཛེས་གདོང་འགྲོ་ཟིག་མཛེས་ཡ། ལྷ་འཇམ་པའི་དབྱངས་ལ་གསོལ་བ་ཟིག་འདེབས་ཡ། ཡ་ཀ་ཤི་རོ་ར་དྲོ་ཤེ་ལ་ཟིག་མཛེས་ཏེ་ཏེ་ར་ཁ་མཛེས་གདོང་འགྲོ་ད་མཛེས་ཡ། ད་ཁ་མཛེས་ཁ་བ་འབབ་འབབ་འདྲ་རེ་ཡ། ཡ་ཕུ་ད་ལུང་ད་དར་བ་ཟིག་ཤོག་དེ་དར་ནས་རྒུད་རྒྱུ་མེད་པ་འདྲ་ཤོག་ཡ། ལས་དབང་ཐང་ཉི་ཟླ་བཞིན་དུ་ཟིག་མཐོ་ཡ། ཡ་བསོད་ནམས་མེ་ལྕེ་བཞིན་དུ་ཟིག་འབར། རྒྱ་ལོང་ཤུལ་རྒྱ་མཚོ་བཞིན་དུ་ཟིག་ཆེ་ཡ། ཡ་དེ་རིང་འདི་རུ་སོང་ལ་ཤོག། རེད་ཟེར་མོ་ལས་ཀྱི་ད་ང་ཚོ་སྒྲུང་པ་ཟེར་རྒྱུ་འདི་འདྲ་རེད་འདུག་ཅིག་འགོ་བཙུགས་ཚར་རེད། ཁོ་རོ་ཁོ་རོ་གི་ལ་མཚམས་ལ་བཞག་ཐུབ་གི་མི་འདུག་དེ་འདི་ང་ཚོ་གི་ཅིག་སྒྲུང་ག་འདི་ནོར་ཡར་ཞུ་ཡོད་ན་ཁོ་རང་དེ་གི་སྣང་བ་ནང་འགྲོ་ཚར་དེ་ལ་དེ་སྒྲུང་མང་པོ་ཞིག་དེ་ད་ཆུ་རྒྱུག་རྒྱུག་བཤད་རྒྱུ་ཡ་རྒྱུ་དེ་ངོ་མཚར་ཆེན་པོ་རེད་བསམ་གི་འདུག་ལགས་སོ་དགེ་ལགས། ཐུགས་ཆེ། ཡ་གཉིས་པ་བར་མ་གཉིས་ལ་མཆོད། གསུམ་པ་བར་མ་ལ་ལ་ཟིག་མཆོད་ཡ། དེ་ནས་རི་ལ་ད་ཇོ་ཟླ་དང་རླུང་རྟ་ཐམས་ཅད་སྒྲུང་ཤོད་ཀྱི་ངང་ནས་དཀར་ཕྱོགས་ཡུལ་ལྷ་དེ་ལ་དང་ཡིབ་དེ་ལ་ངོ་སོ་བསྟོད་པའི་གླུ་འདི་འདྲ་ཙམ་ཟིག་བླངས་ཐེངས་ཙམ་ལས་ཉམས་སྣང་དེ་འདྲ་ཤར་བྱུང་། ལགས་སོ་ལགས་སོ། ད་གཟིགས་མོ་ལས་ཀྱི་ང་ཚོ་ག་སྲིད་ལ་ད་དུས་ཚོད་མང་པོ་མི་འདུག་མ་གཏོགས་རྒན་ལགས་ཀྱིས་འདི་འདྲ་ཅིག་བཤད་པ་འགྲོ་དུས་ད་སྒྲུང་ཅིག་བཤད་འོང་དུས་ཁོ་ཚོ་གི་སྒྲུང་པ་རེ་རེ་གི་དཔེ་ཆ་པོ་ཏི་མང་པོ་དེ་འདྲ་གི་བཤད་ཐུབ་གི་འདུག་དེ་ང་ཚོ་ངོ་མཚར་རེད་བསམ་གི་འདུག་ད་རྒན་ལྷག་པ་གཡུལ་རྒྱལ་ལགས་ཀྱིས་ཁྱེད་རང་གི་སྒྲུང་བྱ་འདི་ཡང་མ་འདྲ་འདྲ་ཅིག་ཨེ་ཡོད། ལགས་སོ། ཁྱེད་རང་གཉིས་སྒྲུང་བྱ་གཅིག་རེད། སྒྲུང་བྱ་ད་འདི་གི་རི་མོ་མ་གཏོགས་ཚུགས་ཀ་གཅིག་རེད། ཚུགས་ཀ་གཅིག་རེད་ཨ་གི། ཚུགས་ཀ་ད་དེ། སྒྲུང་གི་ད་ཨི་ནང་ནས་གཙོ་བྱས་ན་འཛམ་གླིང་གེ་སར་རྒྱལ་པོ་ཁོང་ད་གླིང་གི་རྟ་རྒྱུག་རྒྱུག་ལུགས་ཀྱི་སྐབས་དེ་ན་ལ་དེ་ནས་རྩི་ཤེས་ན་འཛམ་ཤ་ལ་བསྟོད་པ་བྱེད་ས་གི་དེའི་སྐོར་ནས་ཧོར་གླིང་འཁྲུག་ལུགས་ཀྱི་སྐབས་དེ་ན་ལ་དེ་ཡང་འཛམ་ཤ་དེ་ལ་ད་བསྟོད་པ་བྱེད་ས་གི་དེ་གི་རྟེན་འབྲེལ་མ་ཉམས་ཀྱི་ཆེད་དུ་ད་བོད་གངས་ཅན་ལྗོངས་ལ་ད་སྒྲུང་བྱ་གི་ཚུགས་ཀ་ད་ཅུང་ཙམ་དུ་ཚུགས་ཀ་རི་མོ་དེ་ལ་ད་འཛམ་བུ་གི་འཛམ་ཤ་ལ་བཀོད་ཡོད་རེད། དེ་འདྲའི་ཟེར་རེད། ལགས་སོ། རྫོང་ལ་རི་ལྔ་དང་། སྒྲུང་གི་རི་ལྔ་རེད། དང་ཁྲི་རི་ལྔ་དང་ཁྲི། འུ་ཚོ་འདྲ་ཡིན་ན་ད་གླིང་གི་དཔའ་ཐུལ་གི་ཆ་ལུགས་ཟེར་མཁན་རེད་རེད་རེད། བུ་ལ་དཔའ་རྩལ་དགོས་རྒྱུ་དེ་བུ་དཔའ་བོ་དབང་ཐང་དར་ལ་མགོ་དམག་སྒར་བརྒྱུད་ནས་རྟེན་འབྲེལ་འགྲིག་ཟེར་མཁན་ད་དེ་འདྲ་བཤད་སྲོལ་ཡོད་རེད། འཛམ་གླིང་གེ་སར་རྒྱལ་པོའི་སྒྲུང་ནི་གཞི་རྒྱ་ཆེ་ལ་ནང་དོན་ཕུན་སུམ་ཚོགས་པ། པོ་ཏི་མང་ཞིང་ལོ་རྒྱུས་རིང་བ། ཡུན་རིང་བའི་བརྒྱུད་སྤེལ་གྱི་གོ་རིམ་ཁྲོད་རྒྱུན་ཆད་མེད་པར་འཐུས་ཚང་དང་འཕེལ་རྒྱས་བྱུང་བའི་བོད་མི་རིགས་ཀྱི་སྤྱང་གྲུང་དང་བློ་གྲོས། སྙིང་སྟོབས། རླབས་ཆེ་བའི་གསར་སྐྲུན་གྱི་མཐུ་ནུས་བཅས་འདུས་ཡོད་ལ། གནའ་རབས་བོད་ཀྱི་སྤྱི་ཚོགས་འཚོ་བ་དང་རིག་གནས་ཀུན་སྤྱོད། ཡུལ་སྲོལ་གོམས་གཤིས་སོགས་མཚོན་པའི་ཤུལ་བཞག་ཀུན་ཁྱབ་ཅིག་ཡིན། སྒྲུང་པ་ནི་གེ་སར་རིག་གནས་འཛིན་སྐྱོང་སྤེལ་གསུམ་གྱི་བླ་སྲོག་ལྟ་བུ་དེ་ཡིན་ལ། འབྲི་སྟོད་ནི་གེ་སར་རིག་གནས་ཀྱི་ཕ་ས་ཞིག་རེད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་དུ་གེ་སར་སྒྲུང་པ་ལྷག་པ་གཡུལ་རྒྱལ་དང་སྐལ་བཟང་འཕྲིན་ལས་གཉིས་དང་མཉམ་དུ་གེ་སར་སྒྲུང་པའི་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས། ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ལགས་སོ་དགེ། ད་དགེ་ལགས་ཀྱི་སྒྲུང་གཞས་དེ་ནང་ནས་སྒྲུང་ང་ཅིག་བསྐུར་ན་དགེ། ཨོ་ལགས་སོ། ངས་ཁྱེད་རང་གི་ད་དེ་རིང་གི་འདི་གི་སྣང་བ་དེ་ལ་སྒྲུང་ང་ཅི་འདྲ་ཅིག་བསྐུར་བསམ་གི་འདུག་ད་ང་གི་སྤྱིར་བཏང་གི་བཤད་ན་དེ་རིང་ད་རྩ་བཤད་ན་རྒན་ཁྱེད་ཡིན་ན་ལ་ང་ཚོ་སྒ་སྐྱ་ལོ་གི་ཡུལ་ལྗོངས་ལ་ཕེབས། དེ་ནས་རྩ་བཤད་ན་ད་གནམ་ནས་གསེར་གྱི་ཉི་མ་ཤར་བ། དེ་ནས་ང་ཚོ་བར་སྣང་ཁ་ནས་ད་ཐང་གི་ཟླ་བ་ཚེས་འདྲ་སྤྲིན་འཇའ་ད་རི་མགོ་སྨུག་པས་གཡོགས་ཀྱི་རྩྭ་ཐང་མཛེས་ལྗོངས་ཧ་ཅང་ཡག་པོ། ད་ང་རང་ཉིད་ལ་སེམས་བཟང་དགའ་བ་དང་དུང་བ་སེམས་ཁམས་སྤྲོ་མོ་འོང་གི། དེ་ནས་ཡང་སྒོས་སུ་གི་གེ་སར་གི་སྒྲུང་དང་གླུ་དེ་ལ་བཙུགས་གི་ན་དེ་ནས་ཤེས་ཡིན་འདི་ལ་སེམས་ལ་ད་སྤྲོ་མོ་དུང་བ་བ་ལ་རེད། དེ་འདྲ་ཞིག་ཏུ་དེ་རིང་གི་ད་སྤྱིར་བཏང་གི་ང་རང་ཉིད་འདྲ་མཚོན་ན་གེ་སར་གི་སྒྲུང་གི་ནང་ན་སྒྲུང་སྣ་280ལྷག་ཙམ་ཤེས་ཡོད་རེད། དེ་གི་ནང་ལ་ད་དེབ་10ཙམ་པར་སྐྲུན་བྱས་ཚར། དེབ་10ཙམ་གྱི་པར་སྐྲུན། ཧ་ལས་པ་རེད། དེ་ནས་ད་ནང་ཡིན་ན་བ་མུ་མཐུད་ནས་ད་100%རང་ཉིད་ཀྱི་ཤ་ཞེན་རུས་ཞེན་དེ་ད་རྩ་བཤད་ན་ང་གེ་སར་གི་སྒྲུང་པ་ཟིག་རེད། གེ་སར་གི་རིག་གནས་ལ་ད་ཁྱབ་རྒྱ་གང་ཐུབ་ནུས་པ་གང་ཡོད་ཀྱི་སྟེང་ནས་གི་རང་ཉིད་ཀྱི་དམིགས་འབེན་ཕུགས་བསམ་ད་དེ་འདྲ་ཞིག་ཡོད། དེ་ནས་དེ་རིང་གི་ད་ང་ཚོ་རྒན་ཁྱེད་སྒ་སྐྱ་ལོ་གི་ཡུལ་ལ་ཕེབས། དེ་ནས་ང་རང་ཉིད་ཀྱི་གེ་སར་གི་སྒྲུང་པ་ཟིག་གི་དེ་རིང་གི་སྒྲུང་བཤད་རྒྱུ་དེ་འདྲ་ཡིན་ན། སྤྱིར་བཏང་གི་ན་གེ་སར་གི་སྒྲུང་ག་ནས་བཤད་ན་ཆོག་རེད། མི་ཡག་ཟེར་འོ་མ། རེད་རེད་རེད། དེ་རིང་གི་ད་འདན་མ་གི་རྟ་རྒྱུག་རང་གེ་སར་གི་འདན་མ་གི་རྟ་རྒྱུག་རྫོགས་ཟིན་སོང་། ད་གེ་སར་གི་སྒྲུང་ནང་ལ་བ་རེད། ལགས་སོ་དགེ། དེ་གི་ནང་དེ་ནས་ད་མདོར་ཙམ་ཙམ། ལགས་སོ་དགེ། ཞུ་རྒྱུ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། སྒྲུང་གཞས་དེ་ལ། སྒྲུང་གཞས་དེ་ཡག་གོ། ཨ་ལགས་སོ་ལགས་སོ། ད་སྒྲུང་གཞས་དེ་གང་ཚོད་དུ་རྫིག་མོ་འདྲ་ཡོད། རེད། སྒྲུང་གཞས་དེ་སྐད་ཆ་རེ་མང་པོ་མ་འདྲ་འདྲ་རེད། ལགས་སོ་ལགས་སོ། ཡང་མཐོན་པོ་རྫིག་པོ། ཨ་ལགས་སོ། ཉམས་ཆེན་པོ་རེ་འོང་འདུག་ག། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨམ་སོ་དེ་འཛམ་གླིང་ཕན་བདེ་སྒྲུབ་པའི་རོལ་མོ་དང་། ཡེ་ཤེས་ནོར་བུ་དཔལ་འབར་སེང་ཕྲེང་གི། ནག་ཕྱོགས་བདུད་དགྲ་འདུལ་ལ་མཐུ་བོ་ཆེ། སྐྱེས་མཆོག་སེང་ཆེན་རྒྱལ་པོ་མཁྱེན་པར་གསོལ། མདོ་དང་ཀོང་སྒྲུབ་དགྲ་ལན་མཐུ་བོ་ཆེ། རིགས་གསུམ་པདྨ་སྒྱུ་འཕྲུལ་སེང་ཆེན་རྒྱལ། ནོར་བུ་དགྲ་འདུལ་བཀའ་སྡོད་ཕོ་ཉ་ཆེ་ཡི། གསོལ་ལོ་མཆོད་དང་བསམ་དོན་མྱུར་འགྲུབ་མཛོད། ནམ་མཁའི་བླ་མ་རྒྱ་ཐོག་རྒྱལ་ཚབ་ཚོགས། བླ་མ་འགྲོ་ལ་ཕན་བདེ་མཉན་པར་གསོལ། རྣམ་ཐར་མི་འགྱུར་དགྲ་འདུལ་དཔའ་བོ་གཟུགས། རྣམ་ཐར་མདོར་བསྡུས་གསུང་གི་སྙིང་ཁོང་ལ་བ། གེ་སར་སྐྱེས་པ་ཞབས་ལ་གསོལ་བ་འདེབས། རྒྱ་གར་གྲུབ་ཆེན་80ཞབས་ལ་གསོལ་བ་འདེབས། ཡོངས་འདུས་དམ་པའི་མི་བདུན་ཞབས་ལ་གསོལ་བ་འདེབས། ཤེལ་ཐོད་ཁྲ་ལག་ཤང་གསུམ་ཞབས་ལ་གསོལ་བ་འདེབས། གླང་དཀར་ཐོགས་མེད་མཁའ་འགྲོ་80ཞབས་ལ་གསོལ་བ་འདེབས། འོ་ན་བཀྲ་ཤིས་ཆེན་པོ་ནམ་མཁར་ཁོམ་པར་ཤོག། སྨོན་ལམ་ཆེན་པོ་ས་ཡི་ཁྱབ་པར་ཤོག། དེ་ཡི་གནམ་ཆོས་དང་པོ་གནམ་འཁོར་ལོ་རྩིབས་བརྒྱད་མར་ནང་ས་པདྨ་འདབ་བརྒྱད་ཡང་དང་ཕ་བཀྲ་ཤིས་གཡང་གི་ར་བ་སྐྱིད་ཐང་དཀར་སེ་ར་འབྲི་ས་ལྷོ་སྤྲིན་གྱི་འོད་ཞོ་སྤུངས་ས། གནམ་གཡུ་འབྲུག་སྒྲ་དབྱངས་སྒྲོག་སར་ས་མདོ་ཁམས་གླིང་གི་ས་ཆ་རྫོགས་ས་དེ་ན་རྒྱ་གར་གྲུབ་ཆེན་80འཁྲུངས་ཁྱོད་ཀྱི་ངང་ལ་བུ་འཁྲུངས་ནས་རྒྱ་གར་གྲུབ་ཆེན་དེ་ལ་དཔའ་རྩལ་དགོས་ས་སྨན་འཁྲུངས་ནས་ཐོགས་མེད་80དེ་ལ་སྐྱེ་གཟུགས་མཛེས་ས་རྟ་འཁྲུངས་ནས་གྱི་ལིང་80དེ་ལ་བང་ས་ཚ་ས་མི་འཛོམས་རྟ་འཛོམས་ཉིད་ལ་རྟ་འཛོམས་དགའ་ཁྲ་ཁྲིག་ཟེར་ཡོད་པའི་རྣམ་ཐར་འདི་ལ་ལྟ་དུས། གེ་སར་སྒྲུང་རབས་རྣམ་ཐར་ཆེན་པོ་འདི་ལ་ལྟ་དུས། སྒྲུང་རྗེས་རྗེས་རྗེས་ལ་བཅུད་དུས་རྗེས་བཅུད་དུས་རྒྱལ་པོ་བཀའ་འགྱུར་མདོར་ན་མདོར་ན་བསྡུས་ན་མདོར་ན་མ་ཎི་ཡིག་དྲུག་ཤེས་དགོས་ན་ཕ་ཚེ་བུ་ར་མྱོང་དགོས་ན་རྣ་བའི་བུ་རང་། ལ་ལ་ལ་མོ་ད་ལ་རེ་ཡ། ཐ་ལ་ལ་མོ་ཐ་ལ་རེ་ཡ། ལེ་ཐ་ལ་ངེ་གི་དང་གུ་ལོ་རེ་ཡ། ནམ་མཁའ་སྟེང་གི་བོ་ཤང་ཁང་ནས་ཡ། སྟེང་ལ་ཆེན་ཚངས་པ་ཟླ་དཀར་བོ་ཆེན་ཡ། ལྷ་མ་ཤེས་པ་དང་འབུམ་གྱི་སྐོར་ཡ། དར་ནག་ཡོང་གི་དར་བ་ནས་ཡ། འཇའ་བའི་འཁྲུག་པའི་བོ་ལོང་ཤར་ནས་ཡ། ད་ཉིན་ཆེན་ཀི་ལ་ད་ཀིན་འཛིན་ཆེན་ཡ། ལོ་མ་ཤེས་པ་བོ་འབུམ་གྱི་སྐོར་ཡ། ཐོག་མ་ཡི་ང་ཡི་བོ་ཁ་འཛིན་འཛུལ་ཡ། ས་ཡི་ཆུ་ཡི་བོ་མཁར་ལམ་ནས་ཡ། རྒྱ་མཚོ་སྔོ་བོ་བོ་མར་ཡབ་ནས་ཡ། ལོ་རྒྱལ་བཙོང་ན་བོ་ར་འཛིན་ཆེན་ཡ། ཐོག་མ་ཡི་ང་ལ་ད་ཁ་འཛིན་འཛུལ་ཡ། ས་འདི་ས་ངོ་ད་མ་ཤེས་ན་ཡ། ཤར་མདོ་ཁམས་གླིང་གི་ད་ས་ཆ་རེད་ཡ། གླིང་འདི་ར་ད་ཐང་བོ་གྲུ་བཞི་རེད་ཡ། ཡ། ལན་ལྷ་གར་འཛོམས་པའི་ཟླ་ནོར་ཞིག་རེད་ཡ། ལན་དཔའ་ཐུལ་འཛོམས་པའི་ཟླ་བྲེ་ཅན་རེད་ཡ། ཡང་རིན་ཆེན་ཁྲི་ཡི་ཟླ་གདན་སྟེང་རེད་ཡ། མི་ང་འདྲ་ང་མོ་ཟླ་མ་ཤེས་ན་ཡ། ནང་འབུམ་འབུམ་རྒྱ་ཚ་བོ་ཟེར་རྒྱུ་འདི་ཡ། རི་ཕུ་སུམ་དཀར་པོ་གང་གི་རེད་ཡ། གངས་ལ་སེང་གེ་ཟླ་འཁོར་རེད་ཡ། སེང་ལ་ཡི་ར་རི་རྒྱས་པའི་རེད་ཡ། ད་གེ་སམ་ཙན་དན་བུ་ཤིང་གི་རེད་ཡ། ཤིང་ཤོག་བུ་ལ་ཡོ་བོ་རྒྱས་པའི་རེད་ཡ། ནགས་ལ་སྟག་མོ་བུ་འཁོར་བུ་རེད་ཡ། སྟག་དམར་པོ་འཛུམ་འགྲོ་རྒྱས་པའི་རེད་ཡ། དཔའ་རྩལ་དགྲ་ལ་ད་ལྟའི་རེད་ཡ། མ་སམ་བཙོང་རྒྱུ་བོ་ཆུ་གི་རེད་ཡ། ཆབ་ཆུ་བོ་སེར་ཉ་དང་འཁོར་བུ་རེད་ཡ། ཉ་སེར་ཉ་སེར་ཤོག་རྒྱས་པའི་རེད་ཡ། འབུལ་བ་དངོས་གྲུབ་ལྡན་པ་ཐོབ་སོང་། བུ་ཚའི་ལྷ་རིའི་ཕྱུག་སེ་བདག་གོ། ལྷ་སངས་རྒྱས་བསྟན་པ་དར་ལ་ཁ་སོང་། བུ་ཁའི་གཉེན་རིའི་ཕྱུག་སེ་བདག་གོ། གཉེན་ཁུར་ཚོའི་བསྟན་པ་དར་ལས། སྤུན་ཟླ་ཀླུ་རིའི་ཕྱུག་སེ་བདག་གོ། ཀླུ་མོ་མཁའ་འགྲོ་རྣམས་འཛོམས་པ་ལྟ་བུ། བུ་ཟླ་བསམ་ལས་ཉམས་པ་ཤར་དུས། མདོ་ཆེན་དངོས་གྲུབ་ལྡན་པ་རྫོགས་རྒྱུ་ཐུག་སོང་། རབ་ཆེན་བདེ་ཆེན་བདེ་ཆུང་ཐུག་སོང་། བདེ་ཆེན་ཁང་པ་སྤོ་དུས་ཐུག་སོང་། རབ་ཆེན་ཁ་མོག་རྒྱུ་འདྲ་ལྟ་བུ། བདེ་ཆུང་ཁང་པ་སྤོ་དུས་ཐུག་སོང་། རབ་ཆུང་ཁ་མོག་རྒྱུ་འདྲ་ལྟ་བུ། ཨ་ཟླ་བསམ་ལས་ཉམས་པ་དེ་འདྲ་ཤར་ཤིང་གི་བི་ངོ་ལ། ཨ་སྔོན་གནམ་ལ་ལྟ་དུས་ཐུག་སོང་། གཡུ་འབྲུག་དགུང་ནས་འགྱིང་འདྲ་ལྟ་བུ། ཁྲ་ཡག་རྩ་ལ་ལྟ་དུས་ཐུག་སོང་། འབྲུག་གུའི་རྩ་ནས་ལངས་འདྲ། དཀར་ཡག་ཁང་ལ་ལྟ་དུས་ཐུག་སོང་། སེང་གེ་གངས་ནས་འགྱིང་འདྲ་ལྟ་བུ། ཨ་ཟླ་བསམ་ལས་ཉམས་པ་དེ་འདྲ་ཤར་ཤིང་གི་བི་ངོ་ལ། མི་སྔོན་པོ་དེ་དང་ལྟ་དུས་ཐུག་སོང་། གནམ་སྔོན་པོ་དེ་ཡང་མདོག་ཁ་འདྲ་འདྲ། རྟ་སྔོན་པོ་དེ་དང་ལྟ་དུས་ཐུག་སོང་། ད་འབྲོང་སྔོན་པོ་གནམ་ནས་ཡང་འདྲ་ལྟ་བུ། ཐེ་ཚོམ་ཆེ་ཆུང་མེད་པའི་སྐྱེས་པའི་སྐབས་སུ་ད་ལྟ་དེ་ན་མི་རྟ་རྒྱལ་པོ་དང་ནམ་མཁའ་གི་འཇའ་ཆེན་ནང་གི་ཡང་འདྲ་ལྟ་བུ་ཟེར་བའི་ངོ་ནས་གསལ་པོ་དབང་གི་ས་ཆ་དེ་ལ་སང་ཤིང་གི་ཡིན་ངོ་ནས། དེ་ནས་འགྲོ་དགོས་ད་བསམ་ཡས་ཉམས་པ་དེ་འདྲ་ཤར་ཤིང་གི་ཡིན་ངོ་ནས་གནས་སོང་པ་གདའ་སོ། ལགས་སོ་དགེ་ཐུགས་རྗེ་ཆེ། ངོ་མ་ཡ་མཚན་རེད། སྒྲུང་ཟེར་གྱི་དེ་རེད། ད་ཤི་དོང་དགེ་རྣམ་པ་གཉིས་ཀ་དེ་འདི་ལྟ་གི་ས་ཆ་ག་ན་གི་རེད། ད་ང་རང་ཉིད་འདྲ་ཡིན་ན། འབྲི་སྟོད་རྫོང་གི་དེ་ནས་སྟོད་ཚེ་ཤང་ཉེ་ཆ་ཡུལ་ཚོ་བཞི་བ་ཚང་རེད། འབྲོག་པ་རེད་ཡ། འབྲོག་པ་རེད། ད་ང་སྔ་ཚེ་རྫོགས་གོ་ནི་ད་འབྲོག་པ་ནང་ནས་འབྲོག་པ་ད་ཅི་རྫོགས་གོ་གོ་དཀྱུས་མ་ཟིག་རེད། དེ་ནས་དེ་ལ་ཙིག་ཞིག་ན་ང་རང་ཉིད་འདྲ་མཚོན་ན་ད་འབྲོག་པ་གི་ནོར་ལུག་རྫི་བོ་འགྲོ་རྒྱུ་ད་ཤེས་གི་དགའ་མོ་ཟིག་རེད། ལགས་སོ། དེ་ནས་དེ་ཡིན་ནི་ཐོག་དེ་ན་དེ་ནས་ཡང་སྒོས་སུ་གི་ང་ཚོ་གི་ཁྱིམ་ཚང་ད་ང་གི་ཨ་ཡེ་དང་ང་ཨ་གི་ཨ་མྱེས་ཚང་མ་འདྲ་ཡིན་ན། ད་གླིང་གེ་སར་རྒྱལ་པོ་གི་རིག་གནས་འདི་ལ་དགའ་ཞེན་ཆེ་བ་དང་གེ་སར་གི་སྒྲུང་འདི་ལ་ད་ཅི་མིན་འདི་མིན་མྱོང་འདོད་ཡོད་པ་དེ་འདྲ་ཟིག་རེད། ད་ང་ཨ་ཡེ་དེ་འདྲ་ཡིན་ན་གེ་སར་གི་སྒྲུང་ལ་དགའ་ཞེན་ཆེ་རེ་རེད། དེ་ན་ད་མོ་རང་ཉིད་འདྲ་མཚོན་ན་ཡི་གེ་བོ་ཙི་གེ་ཟིག་ཤེས་རེད། ད་གེ་སར་གི་སྒྲུང་ལ་དྲག་པོ་དགའ་ཞེན་ཆེ་རེད། ང་ཚོ་ལ་མཛོ་གནའ་གཏམ་དེ་འདྲ་བཤད་མྱོང་། ལགས་སོ། ང་རང་ཉིད་འདྲ་ཡིན་ན་ད་གེ་སར་གི་སྒྲུང་དེ་ལ་དད་པ་དག་སྣང་ཧ་ཅང་ཆེན་པོ་ཡོད། དེ་ན་གེ་སར་གི་སྒྲུང་འདྲ་ཟིག་ཤེས་མི་ཤེས། ང་གེ་སར་གི་སྒྲུང་དེ་ཤེས་ཤེས་ཀྱི་ན་ཅི་འདྲ་ཟིག་དགའ་མོ་ཡོད་ཤེས་བསམ་ཟིག་གི་དེ་འདྲ་རང་ཉིད་ཀྱི་སེམས་ནང་ལ་ད་ཡོང་མྱོང་། དེ་ནས་ད་སྐྱེ་བ་སྔོན་མ་གི་ད་གེ་སར་གི་རིག་གནས་གེ་སར་གི་ད་ཐུགས་རྗེའི་བྱིན་རླབས་དེ་གི་ཅིག་གི་ད་ང་ལོ་15་དུས་ང་སྒྲུང་པ་རེད། རེད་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 རེད། ལོ་15། ཁྱོད་རང་ཡི་གེ་ཨེ་ཤེས། ཡི་གེ། ཡི་གེ་ད་ཙག་ཧ་ལམ་ཧ་ལམ་འདྲ་ཙག་ང་རང་ཉིད་ཀྱི་སྙན་དེ་འདྲ་ཚ་ཚ་ཙག་འབྲི་རིགས་ཙག་ཧ་ལམ་ཧ་ལམ་འདྲ་ད་དེ་འདྲ་ཙག་ཤེས། རེད་རེད་རེད་རེད། སློབ་གྲྭ་ནང་མ་སོང་རེད། སློབ་གྲྭ་ནང་ད་ལ་ཆེན་ཉི་མ་གཅིག་ལ་འགྲོ་མ་རེད། སློབ་གྲྭ་ནང་ཁྱེད་རེད་མ་འགྲོ། ཁྱོད་ཚོ་སློབ་དེ་ནི་འབྲོག་པ་ས་ལ་སློབ་གྲྭ་ཡོད་ཡོད་ཀྱི་རེད། ཡོད་ཡོད་རེད། ངུ་སོ་སྐོར་ལ་སློབ་གྲྭ་ཡོད་རེད། དེ་ན་ད་ངུ་སོ་ཙག་ཤེས་ན་འཚོ་བ་ཅུང་ཙམ་ཞན། གཉིས་ཤེས་ན་ད་རྗེས་ཀྱི་སྐྲ་མོ་མ་རེད་རེད་ཉེ་ལ་འདུག་རེད། རེད། རྗེས་སྐྲ་མོ་མ་མི་ཚོ་ཁྱེད་དེ་ད། ཟོག་མཛོད་ལ་ཟོག་དེ་འཚོས་ཏེ་ད་སོང་། ཁྱོད་ཚོ་ཁྱིམ་ཚང་གཅིག་ལ་ཟོག་ག་ཚད་ཡོད། ད་ལྟ་འདྲ་མཚོན་ན་ངུ་སོ་གི་ཁྱིམ་ཚང་གཅིག་ལ་ནོར་40་ནང་ཡོད་རེད། 40་ནང་། ད་དུས་སྔ་མོ་སྔ་མོ་འདྲ་ཡིན་ན་ནོར་ལོག་ཡོད་རེད། དེ་ནི་ད་ད་ལྟ་ཨང་སི་འབྲི་སྟོད་ལ་སི་རོགས། འབྲི་སྟོད་འདི་རྫོང་ཐོག་ལ་རྩིས་པོ། རྫོང་ཐོག་ལ་སྤོ། ད་འདི་ན་ལ་འཚོ་བ་འདྲ་ཅི་ཡོད། གེ་སར་གི་སྒྲུང་དེ་ཤེས། ད་གེ་སར་གི་རིག་གནས་འདི་ལ། སྤུ་གུ་ག་ཚད་ཡོད། བུ་བུ་མོ། ང་ལ་མཛོ་ལ། ཨ་ལ་སོ་རྒན་ལགས། ང་ལ་བུ་གཉིས་ཡོད། བུ་གཉིས། ཁོ་གཉིས་སྒྲུང་བཤད་ཤེས་ད། ཁོང་གཉིས་ད་བུ་ཆེ་བ་ད་ལོ་ལོ་རིམ་དང་པོ་རེད། ཡ། ཆུང་བ་ད་ལྟ་སློབ་གྲྭ་ཅུང་ཙམ་ཐོབ་ཡོད་མ། བུ་ཆེ་བ་ལ་ཙིག་ཤེས་ན་བོད་སྐད་བོད་ཡིག་དུ་སུ་ཐོན་ན་ཅང་མེད། དགེ་རྒན་རྣམ་པ་གི་གསུང་གི་ད་དེ་ནས་ད་ངས་གི་ཅི་ཙོག་གི་རེད། གེ་སར་གི་སྒྲུང་འདི་ལ། རེད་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 རེད། ཡག་པོ་རེད། ཡག་པོ་རེད། ལགས་སོ། ངའི་ཀརྨ་འཕྲིན་ལས་འབྲོག་པ་ངོ་མ་རེད་ཡ། ལགས་སོ་ལགས་སོ་རྒན་ལགས། འབྲོག་པ་ག་ན་རེད་གི་འབྲོག་པ། ད་ང་འབྲོག་པ་འདྲ་ཡིན་ན། ད་ལྟ་ད་སྡོད་ས་འབྲོག་པ་ད་ལྟ་ང་སྡོད་ས་འབྲོག་པ་ནང་ལ་བསྡད་དེ་རེད། འདི་ནི་འབྲོག་པ་ནང་ལ་དེ་ང་འབྲོག་པ་འདྲ་ཡིན་ན་ཕ་ཡུལ་ད་འབྲི་ཆུ་ནས་རེད། འབྲི་ཆུ་ནས་འབྲི་ཆུ་ད་རྒྱ་མཆན་ནས་རེད། དེ་འདྲ་ཡིན་དུས་ད་འབྲོག་པ་གི་ཕྱུགས་ལས་ད་དེ་འདྲ་གི་འབྲོག་པ་གི་འབྲོག་ལས་དེ་མ་གཏོགས་ལས་རིག་གནས་གང་ཡང་མེད་པ། ཡི་གེ་ཨེ་ཤེས། ལགས་སོ་ལགས་སོ། རྒན་ལགས་ཡི་གེ་མི་ཤེས། ད་སློབ་གྲྭ་ནས། ཡི་གེ་གཏོང་ནི་མི་ཤེས། ཡི་གེ་མི་ཤེས་ལགས། ཡི་གེ་ནི་མི་ཤེས་ན་དེ་སྒྲུང་འདི་ཚོ་ག་ནས་བཙལ་འོང་ལེ་ཡིན་ན། ཡ་ཡ་ཡ། ལགས་སོ་ལགས་སོ། རྒན་ལགས་ད་ང་སོང་ད་ལྟ་ང་ལོ་40་རེད་ཟེར་རེད། རྟ་ནོར་ལུག་མང་པོ་ཨེ་ཡོད། རྟ་ནོར་ལུག་འདྲ་ན་ད་རང་གི་ཁྱིམ་ཚང་གཅིག་ལ་རྟ་ནོར་ལུག་100་ལྷག་ཙམ་རེད། ལུག་ཡོད་མ་རེད། ལུག་ད་ཡོད་མ་རེད་ང་། ནོར་ཡོད་རེད། ནོར་100་ལྷག་ཙམ་རེད། ནོར་100་ཁ་ཅིག་ད་དེ་འདྲ་ཙམ་རེད། ཡ། དེ་ནས་འབྲོག་པ་རེད། རེད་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 རེད། དེ་ནས་ཡི་གེ་མི་ཤེས་ཀྱི་ན་ད་ང་ཚོ་གི་ཐུག་ཚུལ་འདྲ་ན་ད་སྔ་ཚན་འདྲ་རེད་པས། རེད་རེད་རེད། དེ་ཐུག་ཚུལ་ན་སློབ་གྲྭ་འགྲོ་ས་དེ་ལམ་སྐྱེལ་འདྲ་མེད། ཁྱིམ་ནང་སྟབས་མ་བདེ། རེད་རེད་རེད། ཆ་རྐྱེན་མེད། འགྲོ་སྐྱེལ་གྱི་ཆ་རྐྱེན། རེད་རེད་རེད། དེ་སློབ་གྲྭ་ལ་ཉི་མ་གཅིག་སློབ་ལ་འདུག་པ་རྫི་ད་འགྲོ་རྒྱུ་མ་རེད། བུ་བུ་མོ་ད་ལྟ་ག་ཚོད་ཡོད། ལགས་སོ། ད་བུ་བུ་མོ་གསུམ་རེད། བུ་བུ་མོ་གསུམ། ཨོ་རེད། ཁོ་ཚོ་སློབ་གྲྭ་ནང་འགྲོ་ཤེས་ཡོད་ཀྱི་རེད། ཁོང་ཚོ་ད་ལྟ་སློབ་གྲྭ་ནང་འགྲོ། བུ་གཅིག་བུ་མོ་གཉིས་རེད། བུ་དེ་ནས་ནི་ད་ལྟ་སློབ་གྲྭ་ད་སློབ་ཆེན་མཐར་ཕྱིན་སོང་ད། སློབ་ཆེན་མཐར་ཕྱིན་ས་ལེ། ད་ད་ས་ཡར་ཐོན་དེ་རེད། ཡ། ད་དེ་ནས་བུ་མོ་གཉིས་སློབ་མ་རེད། སློབ་ཆེན་མཐར་ཕྱིན་སོང་ད་ཁོ་ཚོ་སྒྲུང་ཉན་རྒྱུ་ལ་དགའ་པོ་འདུག་བུ་དེ་རེད་ནི་ད་སྒྲུང་ཉན་རྒྱུ་ལ་དགའ་བོ་འདུག་ཡ། དེ་ནས་བོད་ཀྱི་རིག་གནས་ཟེར་མི་འདྲ། ད་འབྲོག་པ་གི་སྐྱབས་ལས་ཟེར་མི་འདྲ། དངོས་སུ་སྦ་འབྲོག་པ་ཡོད་རེད། སྦ་རེད་རེད་རེད། གདོང་གི་སྐྱབས་ལས་རེད། དེ་འདྲ་ལ་ཡོད་ཀྱི་ཟེར་པ་ལ་དགའ་ཞེན་ཆེན་པོ་འདྲ། ད་དེ་འདྲ་ད་བུ་མོ་གཉིས་ད་ལྟ་སློབ་གྲྭ་རེད། ཆུང་ཆུང་འདྲ་རེད། རེད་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 རེད། ལགས་སོ་ལགས་སོ་ལགས་སོ། ད་ང་ཚོ་སྒྲུང་གི་ནང་ནས་ལ་ད་ང་ཚོའི་མགོ་གི་རྟེན་འབྲེལ་རྒན་ལགས་ཡག་མོ་བཞག་འདུག་རྒན་ལགས་ཀྱི་མཇུག་ལ་བཀྲ་ཤིས་ཀྱི་ངག་ཅིག་བསྐུར་ན། ལགས་སོ་ལགས་སོ། བཀྲ་ཤིས་ཀྱི་སྒྲུང་ངག་ཡོད་ཀྱི་ར། ཡོད་ཀྱི་རེད། དེ་མ་ཡིན་པ་ཅིག་ཅིག་ཆུང་བཤད་ན་ད་བཤད་ན་གཞན་པ་གི་དེ་འདྲ་གི་ཡིད་ཆེས་ཀྱི་ཡིད་འགྲོ་ལུགས་ཀྱི་བཤད་པ་ན་དེ་འདྲ་ལ་ཡོད་ཀྱི་ར། སྒྲུང་ནང་། ཡོད་ལ་རེད། ང་གི་ཁྱེད་རུ་སྟབས་ག་བདེ་བཟོ་ན་རེད། ལགས་སོ། ནི་ང་ཚོ་ལེ་ཚན་མཇུག་བསྡུ་དགོས་ཀྱི་རེད། ལགས་སོ་ལགས་སོ། ཡ་གི། ད་ཆུང་བཤད་ཟེར་ན་དར་བཤད་ཟེར་ན་སྦ་བཤད་ཟེར་ན། དེ་ནས་ཁོར་ཡུག་གི་རྣམ་པ་གི་དེ་ལ་བཀྲ་ཤིས་བརྗོད་རྒྱུ་ཟེར་ན་གླིང་གེ་སར་གི་ད་གླིང་སྒྲུང་ཚོ་དེ་མི་བརྩེགས་མ་རུ་སྤུ། ཁྲ་ཁྲ་འུག་པའི་སྒྲོ། སྒང་ས་ས་ལས་སོ། ད་དེ་འདྲ་ཟེར་སོ་སྒྲུང་འདྲ་མི་འདྲ་མང་པོ་ཡོད་རེད། ལགས་སོ་གི། ལགས་སོ་ལགས་སོ། བོད་མི་རིགས་ཁ་ལ་སྒྲུང་རེད། རྒྱ་རྒྱལ་པོ་ཁ་ལ་ལྷས་ཟེར། རེད། སྒྲུང་མང་པོ་ཡོད་རེད། ལགས་སོ། དེ་ནང་ནས་ད་དེ་རིང་རང་གི་བཀྲ་ཤིས་ཀྱི་དེ་འདྲ་དར་ཤིས་ཀྱི་བཀྲ་ཤིས་ཐུང་ཐུང་རེད། རེད། དར་ཤིས་ཀྱི་བཀྲ་ཤིས། ཨོ་ལགས་སོ། དེ་ནས་དེ་རིང་བཀྲ་ཤིས་པའི་གི་ཉི་མ་དང་འགྲུབ་པའི་གི་ཉི་མ། ད་ཉིན་བཟང་སྐལ་བཟང་། ད་འདི་ལ་ང་ཚོ་སྒ་སྐྱ་ལུག་གི་ས་ཆ་མཉམ་འཛོམས་བྱུང་དེ་མོ། དེ་ལ་ད་དེ་ནས་རང་གིས་དེ་རིང་བཀྲ་ཤིས་སྨོན་ལམ་ཁ་གཡང་གི་དར་དཀར་པོ་གི་བརྒྱུད་ནས་ད་བཀྲ་ཤིས་ཐུང་ཐུང་ཟིག་རྣམ་པ་ལ་ཁྱེད་རྣམ་པ་ལ་ད་འབུལ་གྱི་ཡིན་ཨ། ལགས་སོ་གི། ལ་ཨ་ལ་ལ་མོ་ཨ་ལ་རེད་ཡ། ཡ་ཐ་ལ་ལ་མོ་ཐ་ལ་རེད། ཐ་ལ་ལ་ཡེ་ལེ་ལོ་རེད་ཡ། ཨ་དུས་དེ་རིང་བཀྲ་ཤིས་ཉི་མ་ལ་ཡ། ཡ་གནམ་ལ་བལྟས་ན་སྐར་མ་ཡེ། ས་ལ་བལྟས་ན་དུས་ཚོད་འདྲ་བཟང་ཡ། བར་ལ་བལྟས་ན་རྒྱུ་སྐར་བཟང་ཡ། ཡ་བཟང་ས་རྟེན་འབྲེལ་འགྲིག་པའི་ཉིན། དེ་རིང་བཀྲ་ཤིས་ཉི་མ་ལ་ཡ། གནམ་ལ་ཟླ་བའི་སྐར་མ་ཡེ་ཡ། ཡ་དེ་རིང་བཀྲ་ཤིས་དར་ཤིས་རྒྱས། ང་ལས་ལ་བཟང་པའི་ཁ་བརྡ་འདི་ཡ། ངའི་བློ་བསམ་གང་ཡ་གང་ལ་ཡེ་ཡ། ཡ་གོང་ད་དཀར་པོ་ལས་ཆེན་བཟོ། ངའི་བློ་བསམ་དམར་པོ་མེ་ལ་ཡེ་ཡ། མེ་ད་དམར་པོ་ལས་ཆེན་བཟོ་ཡ། ཡ་བློ་བསམ་སྔོན་མོ་ཆུ་ལ་ཡེ། ངའི་ཆུ་དར་སྔོན་མོ་ལས་ཆེན་བཟོ་ཡ། བློ་བསམ་སེར་ཡེ་སྤང་ལ་ཡེ་ཡ། ཡ་ས་ད་སེར་པོ་ལས་ཆེན་བཟོ། ངའི་གནས་ཚང་སྣ་ལྔའི་དར་ཁ་ཁྲི་ཡ། ལ་རྒྱུད་འདྲ་མ་འདི་འདྲའི་ད་ཡ། ཡ་འགྱུར་སོང་སྣ་ལྔའི་དར་ཁ་ཡོད། དར་ཁ་བཀྲ་ཤིས་རྟགས་བརྒྱད་ཡོད་ཡ། ད་རེས་མང་རེ་ཤེས་ཚིག་མེད་ཡ། ཡ་ད་རེས་མང་རེ་ཤེས་དགོས་ན། རྒྱལ་རྒྱལ་ཤེས་ན་རྒྱལ་རྒྱལ་རེད་ཡ། བདུད་བདུད་ཤེས་ན་བདུད་རྒྱལ་རེད་ཡ། ཡ་དེ་རིང་བཀྲ་ཤིས་མདོར་བསྡུས་ལ། ང་ལས་ལ་བཟང་པའི་ཁ་བརྡ་འདི་ཡ། ལས་ཁ་དར་བརྒྱུད་ནས་རྟེན་འབྲེལ་ཞུ་ཡ། ཡ་གནམ་ལ་ཆར་ཆུ་འབབ་པ་ཤོག་ས་ལ་རྩི་ཤིང་བཟང་བ་ཤོག་ཡ། བར་ལ་བདེ་སྐྱིད་ཐོབ་པ་ཤོག་ཡ། ཡ་གཡས་རུ་ནོར་བུ་གང་བ་ཤོག་ནུས་ན་ཤོག་བསྟན་པ་དར་བ་ཤོག་ཡ། གཡོན་རུ་ལོ་དགུ་གང་བ་ཤོག་ཡ། ཡ་ལོ་དཀར་ཆུང་བསྟན་པ་དར་བ་ཤོག་གཞུང་གཞུང་རྟ་ཡི་གང་བ་ཤོག་ཡ། ཐུགས་རྗེ་ཆེ། རྒན་རྣམ་པ་གཉིས། བཀའ་དྲིན་ཆེ། ལགས་སོ། དེ་རིང་ང་ཚོ་ལེ་ཚན་མཚམས་འདི་ནས་བཞུགས་པའི་ཤུལ་རྒན་རྣམ་པ་ཚང་མ་སྐུ་ཚེ་རྒྱལ་མཚན་ཏེ་སྐུ་ཁམས་མཆོག་ཏུ་དགེ། བསམ་དོན་ཆོས་བཞིན་འགྲུབ་པར་ཤོག་ལགས་སོ། ཐུགས་རྗེ་ཆེ།